ད་སང་ཉིན་དགའ་ལྡན་ལྔ་མཆོད་ཀྱི་ད་དུས་ཆེན་ཁྱད་པར་ཅན་འཁེལ་བསྡད་ཡོད་རེད། ཨ་ནི་ད་དུས་ཆེན་འདིའི་གི་ཚོགས་མགོན་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྗེ་རིན་པོ་ཆེ་དགོངས་རྫོགས་ཀྱི་མཆོད་འབུལ་ལ་ཡང་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡག་དང་། ཨ་ནི་དེའི་སྐབས་ལ་ཡང་ད་ལྟ་དགེ་བཤེས་ལྷ་རམས་པའི་གཟེངས་རྟགས་འབུལ་བཞེས་འདུག་བྱས་ནས་མཛད་རྒྱུ་འདུག་བྱས་ཐུགས་གཏན་འཁེལ་བསྡད་ཡོད་རེད། དེ་ཨ་ནི་གཙོ་བོ་འདྲ་བོ་དེ་ད་ལྟ་དགེ་ལྡན་སྤྱི་ལས་ཁང་ནས་ཨ་ནི་གཟེངས་རྟགས་ཅིག་གསར་སྐྲུན་ཞུ་ཡག་དང་འབུལ་ཡག་འདུག་བྱས་ནས་གཙོ་བོ་འདྲ་བོ་དེ་ད་རི་བོ་དགེ་ལྡན་པ་སྤྱིའི་མཚན་ཐོག་ནས་འབུལ་བཞེས་བསྐྱངས་ཡག་ཅིག་ཐུགས་གཏན་འཁེལ་བསྡད་ཡོད་རེད། དེ་ཡང་ད་གཙོ་བོ་འདྲ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་1959འི་ལོ་ལ་བོད་རྒྱལ་ས་ལྷ་ས་ལ་ཡ་ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་ཡ་དགེ་བཤེས་ལྷ་རམས་པའི་གྲྭ་སྐོར་དམ་འཇོག་མཛད་བྱས། ཨ་ནི་དེ་ནས་རྒྱ་གར་ཚུར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས་1974འི་ལོ་ལ་ཡ་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་ནས་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་ཐོག་མ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་བཞེས་མཛད་ཡོད་རེད། ཨ་ནི་དེ་ནས་འདི་1974འི་ལོ་རེད། དེ་ནས་1975འི་ལོ་ལ་ཡ་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་དགེ་ལུགས་རྒྱུགས་སྤྲོད་ཆེན་མོ་དབུ་བརྙེས་བྱས་ནས་ད་གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་ཐོག་མ་དེ་ཕུལ་ནས་ལོ་ངོ་51དང་། དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་དབུ་འཛུགས་གནང་ནས་ད་ལོ་50ཐམ་པ་ཏག་ཏག་འཁོར་དགོས་པ་རེད། ད་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ཕེབས་པའི་སྐུའི་དགུ་སྟོན་གྱི་བྱམས་བརྩེའི་ལོ་དམིགས་བསལ་གྱི་ད་སྲུང་བརྩི་ཞུ་ཡག་གི་ལོ་དུས་ཅིག་འཁེལ་ཡོད་དུས། འདི་འདྲའི་ཐོག་ནས་ད་ང་ཚོས་ད་ལྟ་དགེ་བཤེས་ལྷ་རམས་པའི་གཟེངས་རྟགས་འབུལ་བཞེས་མཛད་ཡག་དེ་ད་འདུག་བྱས་ནས་གཙོ་བོ་བཀའ་དྲིན་རྗེས་དྲན་དང་། ཨ་ནི་རྒྱལ་བས་ད་ལྟ་ཅིག་དགེ་བཤེས་ལྷ་རམས་པའི་ཨ་ནི་ཅིག་གྲྭ་སྐོར་དམ་འཇོག་མཛད་པ་དང་། ཨ་ནི་ཅིག་ལྷ་རམས་པའི་ཨ་ནི་ཕྱག་འཁྱེར་བཞེས་པ་འདི་གས་ང་ཚོ་ད་ལྟ་རྗེས་དྲན་ཞུ་ཡ་འོ་འདི་འདྲའི་ཅིག་ཐོག་ནས་ད་རི་བོ་དགེ་ལྡན་པ་སྤྱིའི་ཐོག་ནས་གཟེངས་རྟགས་འབུལ་ཡག་འདུག་སེ་ཐུགས་གཏན་འཁེལ་བསྡད་ཡོད་རེད། ཨ་ནི་གཟེངས་རྟགས་གོ་སྒྲིག་འདི་གས་དེ་དགེ་ལྡན་སྤྱི་ལས་ཁང་ནས་འདུག་སེ་གོ་སྒྲིག་ཞུས་པ་ཅིག་འདུག་སེ་རེད་ལགས།